རྒྱལ་སྤྱིའི་གསར་འགྱུར་གསན་དགའ་བོ་ཡོད་པའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2026སྤྱི་ཟླ་2པའི་ཚེས་28རེས་གཟའ་སྤེན་པ་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡིན། དུས་གསུམ་ལྷོད་ལྷོད་བྱས་གསན་གཟིགས་གནང་རོགས་གནང་། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་དང་པོ་དེ་ཨི་ཛི་རལ་དང་ཨ་རི་གཉིས་མཉམ་དུ་ཟུང་འབྲེལ་བྱས་རྗེས་ཨི་རན་ལ་དམག་བརྒྱབ་དང་རྒྱབ་བཞིན་པ་རེད་ཤག་དེ་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། ད་ལྟ་རྒྱལ་སྤྱིའི་གི་གསར་ཁང་ཚང་མའི་ནང་ལོགས་ལ་གནས་ཚུལ་ཚ་ཤོས་དེ་ཡིན་ན། ཨི་ཛི་རལ་དང་ཨ་རི་མཉམ་དུ་ཟུང་འབྲེལ་བྱས་རྗེས་རེད་པ། ཨིན་སྐད་ནང་ཞུས་ན་co-operation་ཟེར་གྱི་འདུག་ཁོ་གཉིས་གཉིས་ཀས་ཡིན་ན་དེ་རིང་སྤྱི་ཟླ་2པའི་ཚེས་28ཀྱི་ཉིན་མོ་དེ་ལ་རྒྱལ་སྤྱིའི་གི་གསར་ཁང་ནང་ལ་ཁུངས་ལྡན་གྱི་གནས་ཚུལ་སྤེལ་བ་ལྟར་ན། ཨ་རི་དང་ཨི་ཛི་རལ་མཉམ་དུ་མཉམ་འབྲེལ་བྱས་རྗེས་ཨི་རན་ནང་ལོགས་ཡོད་པའི་གྲོང་ཁྱེར་ཆེ་ཤོས་ཁག་དྲུག་ཟེར་གྱི་འདུག་རེད་པ། འོ་འདི་ནང་ལོགས་ལ་གནམ་ནས་གོ་མཚོན་འདྲ་མི་འདྲ་གཞུས་རྗེས་འཇབ་རྒོལ་ཅིག་བྱས་ཤག་འདིའི་ནང་ལོགས་ལ་དམིགས་བསལ་གྱིས་ཨི་རན་གྱི་གྲོང་ཁྱེར་ཆེ་ཤོས་ཊེ་རན་ལབ་ཞིག་འདུག་འོ་འདི་ལ་གནམ་ནས་གོ་མཚོན་འདྲ་གཞུས་རྗེས་འཇབ་རྒོལ་ཤུགས་ཆེན་པོ་ཞིག་བྱས་ཤག་ཊེ་རན་ཞེས་པའི་གྲོང་ཁྱེར་ཆེན་པོ་འདིའི་ནང་ལོགས་ཀྱི་དམིགས་བསལ་གྱི་ས་ཆ་ཕྱུག་པོ་འདྲ་ཡོད་རེད་པ། ད་ལྟ་ཁོ་ཚོའི་གི་གཙུག་ལག་སློབ་གཉེར་འདྲ་གཙུག་ལག་སློབ་གཉེར་ཁང་ཞིག་འདུག་རེད་པ། དེ་ཚོའི་གི་ལམ་ཁ་ཡོད་རེད་པ། སི་ཊི་རིཊ་ཟེར་བ་འོ་འདི་བྱས། དེ་ནས་ཇོ་མོ་ཧོ་རི་ལབ་ཅིག་གི་ས་ཆ་ཞིག་འདུག་འོ་འདི་བར་དུ་བྱས། དེ་ནས་ཤའི་ཁ་ནན་ལབ་ས་ཆ་ཞིག་འདུག་མངའ་སྡེ་ཞིག་འདུག་འོ་འདི་ལ་དེ་ཚོ་ལ་གོ་མཚོན་གཡུགས་རྗེས་འཇབ་རྒོལ་ཆེན་པོ་ཅིག་བྱས་ཤག་ཨ་རི་དང་ཨི་ཛི་རལ་གྱི་མི་ནབ་ལབ་ས་ཆ་ཞིག་འདུག་རེད་པ། འོ་འདི་ཡིན་ན་ལྷོ་ཕྱོགས་ལ་ཡོད་པའི་ཨི་རན་གྱི་ས་ཆ་ཞིག་རེད་ཤག་འདི་ལ་ཡིན་ནའི་ལས་འཇབ་རྒོལ་ཤུགས་ཆེན་པོ་ཅིག་བྱས་ཤག་དམིགས་བསལ་གྱིས་སློབ་གྲྭའི་འཁྲིས་དེ་བ་དང་མི་བསྡད་སའི་འཁྲིས་དེ་བ་ལ་ཧང་སང་གི་འཇབ་རྒོལ་ཆེན་པོ་བྱས་ཤག་དེ་ནས་ཨིས་ཧྥ་ཧན་ལབ་ཅིག་ཨིས་ཧྥ་ཧན་ལབ་དེ་ཡིན་ན་ཨི་རན་གྱི་དཀྱིལ་བརྗོད་པ་གྲོང་ཁྱེར་འོ་འདི་ཆགས་བསྡད་ཤག་ཨིན་སྐད་ནང་ཞུས་ན་སེན་ཊྲལ་ཨི་རན་ཟེར་གྱི་འདུག་ག་འོ་འདི་ལ་ཡིན་ན་ཨིས་ཧྥ་ཧན་ཞེས་པའི་གྲོང་ཁྱེར་འདི་ནང་འབར་གས་ཆེན་པོ་བྱུང་མ་ཟད་བཟོ་གྲྭ་མང་པོ་ཅིག་དང་ལས་ཀ་བྱེད་ས་མང་པོ་ཅིག་ཡིན་ནའི་ལས་ལྟེ་གནས་ཁང་ཆགས་བསྡད་ཡོད་ས་རེད་པ། དེ་ཚོ་ཡང་འབར་གས་བྱུང་བ་རེད་ས། དེ་ནས་ཁོམ་ལབ་ས་ཆ་ཞིག་འདུག་རེད་པ། འོ་འདི་ཡིན་ན་ད་ལྟ་ཨི་རན་གྱི་ཁ་ཆེ་མི་དེ་ཚོའི་གི་ཆོས་བྱེད་སའི་གི་ལྟེ་གནས་ཅིག་ཆགས་བསྡད་ཡོད་རེད། གྲོང་ཁྱེར་གྱི་ལྷོ་ཕྱོགས་ལ་ཡོད་རེད་ས་རེད་པ། འོ་འདི་ལ་ཡིན་ནའི་ལས་ཨ་རི་དང་ཨི་ཛི་རལ་གྱིས་འཇབ་རྒོལ་བྱས་རྗེས་འབར་གས་ཆེན་པོ་ཞིག་བྱུང་ཤག་གནམ་ནས་རེད་པ། ཁོམ་ལབ་དེ་ལ་ཨ་རི་དང་ཨི་ཛི་རལ་གྱིས་འབར་རྫས་ཤུགས་ཆེན་པོ་ཅིག་གཞུ་དགོས་ཡ་གནམ་ནས་རྒྱུ་མཚན་དེ་ག་རེ་འདུག་ལབ་ན། འདི་ལ་ནིའུ་ཀི་ལི་ཡར་ཟེར་བ་རྡུལ་ཕྲན་མཚོན་ཆ་དང་དམག་གི་ལྟེ་གནས་ཅིག་ཆགས་བསྡད་ཡོད་རེད་ས། ས་ཆ་འདི་ལ། འོ་འདི་རྐྱེན་བྱས་ཡིན་ན་ཨ་རི་དང་ཨི་ཛི་རལ་གྱིས་ལག་འབྲེལ་བྱས་རྗེས་ཡིན་ན་ས་ཆ་འདི་ལ་འབར་རྫས་ཆེན་པོ་ཅིག་གཞུས་རེད། དེ་ཚོ་གཏོར་བ་རེད་ས། དེ་ནས་ཨི་རན་གྱི་ས་ཆ་ཐ་བྷ་རེཛ་ལབ་ཞིག་འདུག་རེད་པ། དེ་ཡིན་ན་བྱང་ནུབ་ཏུ་གནས་པའི་ཨི་རན་གྱི་ས་ཆ་ཅིག་རེད་ཤག་ཟེར་བ། འོ་འདི་ལ་ཡིན་ན་དམིགས་བསལ་གྱི་ཨི་རན་གྱི་དམག་འདྲ་མང་པོ་ཞེ་པོ་ཅིག་བཞག་བཞག་ཡོད་རེད་ཟེར་བ། དེ་བྱས་དེ་ནང་བཞིན་ཐ་བྷ་རེཛ་ཞེས་པ་དེ་ཡིན་ན་གྲོང་ཁྱེར་ཅིག་ཆགས་བསྡད་ཡོད་ས་ཨི་རན་གྱི་རེད་པ། འོ་འདི་ལ་ཨི་ཛི་རལ་དང་ཨ་རི་མཉམ་དུ་མཉམ་འབྲེལ་བྱས་བྱས་ཡིན་ན་བམ་གཞུས་པ་རེད། དེ་ནས་ཀ་མི་ཤར་ལབ་ས་ཆ་ཞིག་འདུག་དེ་ཡིན་ན་ནུབ་ཕྱོགས་ལ་ཡོད་པའི་ཨི་རན་གྱི་ས་ཆ་ཞིག་རེད་ཤག་རེད་པ། དེའི་ནང་ལོགས་ལ་ཡིན་ནའི་ལས་ད་ལྟ་ཨི་རན་གྱི་དམག་གི་དམག་ཁང་དང་གོ་མཚོན་བཞག་ས་དང་དེ་འདྲ་ཆེན་པོ་ཞེ་པོ་ཅིག་ཡོད་རེད་ས། འོ་དེ་ཚོ་ཡིན་ནའི་ལས་གཏོར་སྐྱོན་བྱས་ཤག་ད་དུང་གནས་ཚུལ་ཞིབ་ཚགས་མེད་པ་བྱས་གྲོང་ཁྱེར་མང་པོ་ཅིག་ནང་ལོགས་རེད་པ། ཨི་རན་ནང་ལོགས་ཡོད་པའི་ཀ་ར་ཇི། ཨི་ལམ། བུ་ཤར། འོ་དེ་ཚོ་ཡིན་ན་དམག་གི་ལྟེ་གནས་ཡོད་ས་མང་ཆེ་ཅིག་ལ་ཨི་ཛི་རལ་དང་ཨ་རི་གིས་རེད་པ་བམ་གཞུས་པ་རེད་ས། འཇབ་རྒོལ་བྱས་ཤག་ཨི་ཛི་རལ་དང་ཨ་རི་གིས་ཨི་རན་གྱི་དམག་བརྒྱབ་བྱས་རེད་པ། མཉམ་དུ་མཉམ་འབྲེལ་བྱས་བྱས་དེ་རིང་བསྡད་ས་ཡོད་མ་རེད། ཨིན་སྐད་ནང་ཞུས་ན་ཊར་གེཊ་ཟེར་འདུག་ཨ། འོ་དེ་ཚོ་ག་པར་འདུག་ལབ་ཡིན་ན་ད་ལྟ་དམག་གི་ལྟེ་གནས་བྱས། དེ་ནས་ཨི་རན་གྱི་གཞུང་ཡོད་རེད་པ། གཞུང་གི་ས་ཆ་ཡོད་མ་རེད་པས། འོ་དེ་ཚོ་ལ་འདིར་བྱས་ཡིན་ན་རྐང་བཙུགས་ནས་ད་གནམ་ནས་གོ་མཚོན་གཞུ་ཡས་ཡོད་རེད་པ། འོ་དེ་འདྲ་བྱས་ཤག་དམིགས་བསལ་གྱི་ཨི་རན་གྱི་གོ་མཚོན་རྡུལ་ཕྲན་མཚོན་ཆ་བཟོ་སའི་གི་ས་ཆ་དང་དེ་འདྲ་ཡོད་རེད་པ། དམག་ཁང་དང་དེ་ཚོ་ཚང་མ་ལོག་ལ་འཇབ་རྒོལ་ཤུགས་ཆེན་པོ་ཞིག་བྱས་ཤག Government Building and Leadership Office ཟེར་འདུག་ཨ། ད་ལྟ་གཞུང་ཞབས་པ་གཞུང་གི་ལས་ཀ་བྱེད་ས་ཡོད་རེད་པ། གྲོས་ཚོགས་ཚོགས་ས་དང་དེ་ནས་དཔོན་རིགས་ཁག་གི་སྡོད་གནས་ཡོད་མ་རེད་པ། ལས་ཁུངས་འོ་དེ་ཚོ་ལ་འཇབ་རྒོལ་བྱས་ཤག་ཟེར་བ། དེ་ནས་ཨ་རི་དང་ཨི་ཛི་རལ་གྱིས་ཡིན་ན་ཨི་རན་གྱི་གསང་བའི་ལས་ཁུངས་དང་དེ་ནས་དམག་གི་དེ་འདྲའི་ལྟེ་གནས་ཁང་ཅིག་ཡོད་རེད་པ། ཆ་རྐྱེན་བསྐྲུན་ས་གོ་མཚོན་བཞག་ས་ཡིན་ནའི་འདྲ། དམག་སྦྱོང་བྱེད་ས་ཡིན་ནའི་འདྲ། སྦྱོང་བརྡར་སྤྲད་ས་དང་ད་གང་བྱུང་མང་བྱུང་ཡོད་རེད་པ། དམག་དེ་ཆེན་པོ་བྱེད་དུས་འོ་དེ་ཚོ་ཚང་མ་ལོག་ལ་དམིགས་སུ་བཀར་བྱས་ཏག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 ་ཅིག་གཞུ་ཡས་བྱས་པ། ད་ལྟ་མིས་བཟོས་རིག་ནུས་བེད་སྤྱོད་བཏང་བྱས་དེ་ཚོ་ཚང་མ་མེད་པ་བཟོས་ཤག་ཨི་ཛི་རལ་དང་ཨ་རི་བར་དུ་མཉམ་འབྲེལ་བྱས་བྱས་ལྡིར་ས་དེ་ན་གཞུང་དང་ཨི་རན་གྱི་གཞུང་དང་དམག་དེ་ཚོ་རེད་ཟེར་བ། ཡིན་ནའི་ལས་ད་ལྟ་དམག་ དམག་སྒར་ཆགས་ས་དེ་ཡིན་ན་མི་སེར་སི་ཝི་ལན་ཟེར་བ་ཁོ་ཚོའི་གི་བསྡད་ས་ཡང་འཁྲིས་ཅིག་ལ་ཆགས་བསྡད་ཡོད་རེད། འོ་འདི་རྐྱེན་བྱས་ཡིན་ན་མི་སེར་དེ་ཚོའི་ནང་ལ་ཏོག་ཙམ་གཏོར་སྐྱོན་བྱུང་ཡོད་རེད་ཟེར། དེ་ནང་བཞིན་གྱི་སློབ་གྲྭ་ཡིན་ནའི་འདྲ་གྲོང་ཁྱེར་ཟེར་བ་གོང་དུ་ཞུས་ཚར་བ་ནང་བཞིན་དེ་ཚོ་ལ་ཨ་ནི་གནོད་འཚེ་ཕོག་དང་ཕོག་བཞིན་པ་རེད་ཤག་ཟེར་དེ་འདྲའི་གནས་ཚུལ་ཞིག་འདུག་ཞུ་ཡ་ཡིན། ད་ལྟ་ཨི་ཛི་རལ་དང་ཨ་རི་བར་དུ་གི་མཉམ་འབྲེལ་བྱས་རྗེས་ཨི་རན་ལ་འཇབ་རྒོལ་ཅིག་བྱེད་དུས་ཙམ་པའི་གོ་མཚོན་ག་རེ་བེད་སྤྱོད་བཏང་འདུག་ཞུས་པ་ཡིན་ན། ད་ལྟ་ཨ་རི་གི་ནེ་ཝི་ཤིབ་ཟེར་འདུག་ག་མཚོ་དམག་ཡོད་པ་འོ་འདི་བེད་སྤྱོད་བཏང་ཡོད་རེད་ཟེར། མཚོ་དམག་ནས་ཨ་ནི་ཁ་སང་གི་བདུན་ཕྲག་སྔོན་ནས་སྲིད་འཛིན་ཁྲོམ་གྱིས་ལབ་སོང་ང་ཡང་ཁོ་རང་ཚོའི་གི་མཚོ་དམག་དེ་ཨི་རན་ལ་འདུག་སེ་མཐའ་བསྐོར་བྱས་བསྡད་བསྡད་ཡོད་ཟེར་བ། ག་དུས་ཨ་ནི་འཇབ་རྒོལ་བྱེད་ནའི་ལས་བྱེད་ཆོག་ཆོག་བྱས་བསྡད་བསྡད་ཡོད་ལབ་སོང་ང་། འོ་འདི་ཨ་ནི་ཁོ་ཚོའི་གི་མཚོ་དམག་གི་ཨ་ནི་མིས་བཟོས་རིག་ནུས་བེད་སྤྱོད་བཏང་བྱས་དེ་རིང་ཁ་སང་གི་འདི་ཡོད་པ། གོ་མཚོན་དེ་ཚོ་ཨ་ནི་གཞུ་ཡས་བྱས་པ་ཁ་ཐུག་ཁ་ཐུག་འདྲ་བྱས་ཤག་དེ་རིང་ཁ་སང་གི་གོ་མཚོན་དེ་ཚོ་ཡིན་ན་གནད་ལ་འཁེལ་བ། High precision ཟེར་དུས། Precision གནད་ལ་འཁེལ་བ་ཅིག་གཞུ་ཐུབ་ཀྱི་ཡོད་རེད་ཟེར། ད་འཁྲིས་ལ་འགྲོ་མ་དགོས་བྱས། མི་འགྲོ་མ་དགོས་བྱས་རེད་པ། ཁོ་ཚོས་ཏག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 ་སྒང་ནས་ལྟ་བསྡད་ཡོད་ས་རེད་པ། ཨ་ནི་ག་པར་ཨི་རན་གྱི་གཞུང་ག་པར་ཡོད་མེད། དམག་ཁང་ག་པར་ཡོད་མེད། དམག་སྦྱོང་བྱེད་ས་ག་པར་ཡོད་མེད། ཏག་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 གཞུ་ཡས་བྱས་པ་འོ་དེ་འདྲ་བྱས་ཡོད་རེད། དེ་ནས་ཡིན་ན་ཁོ་ཚོས་ད་དེ་རིང་ཁ་སང་གི་ཌྲོན་ལབ་ཡས་ཤིག་འདུག་ག་འོ་དེ་འདྲ་ཡར་བཏང་བྱས་ཡིན་ན་ཨ་ནི་འདི་བྱས་ཡོད་རེད་ཟེར། ད་ཏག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 ་གནད་ལ་འཁེལ་བ་ཅིག་གཞུ་ཐུབ་ཡོད་རེད་ཟེར་བ། དམིགས་བསལ་གྱི་གོང་དུ་ཞུས་ཚར་བ་ནང་བཞིན་ལས་ཁུངས་དང་གཞུང་གི་ལས་ཁུངས་དང་དམག་ཁང་དེ་ཚོ་ལ། ཨི་ཛི་རལ་གྱིས་ཡིན་ནའི་ལས་ཨ་རི་གི་ད་རོགས་སྐྱོར་ཡོད། ཁོ་གཉིས་གཉིས་མཉམ་དུ་ཡིན་ན་ཨི་ཛི་རལ་གྱི་གནམ་གྲུ་འདྲ་ཡོད་པ། Fighter jet ཟེར་འདུག་ག་ཨེཕ་35ཨའི་ལབ་ཞིག་འདུག་པ། དེ་འདྲ་ཡང་བཏང་ཡོད་རེད་ཟེར། བཏང་བྱས་ཡིན་ན་ཨི་རན་གྱི་ས་ཆ་མང་པོ་ཅིག་ལ་གནམ་ནས་ཨ་ནི་མར་གཡུག་ཡས་བྱས་པ། མེ་སྒྱོགས་དང་འདྲ་འབར་རྫས་གཡུག་ཡས་འདྲ་བྱས་ཤག་དེ་རིང་གི་ཨི་ཛི་རལ་དང་ཨ་རི་བར་དུ་མཉམ་འབྲེལ་བྱས་བྱས་ཨི་རན་ལ་འཇབ་རྒོལ་བྱས་ཏེ་སྲིད་འཛིན་ཁྲོམ་ཁོ་རང་གི་ཨེགས་སྒང་ལ་སྐར་མ་8.6བྱས་རྒྱུ་གི་གཏམ་བཤད་བྱས་ཤག་རེད་པ། གཏམ་བཤད་འདིའི་ནང་ནང་དོན་ག་རེ་བཤད་འདུག་ཞུས་པ་ཡིན་ན། སྐར་མ་8བྱས་པའི་གཏམ་བཤད་འདིའི་ནང་ལ་ག་རེ་བཤད་འདུག་ལབ་ཡིན་ན། དེ་རིང་ཟེར་བ་2026སྤྱི་ཟླ་2པའི་ཚེས་28ཀྱི་ཉིན་མོ་འདི་ལ། ཨ་ནི་ཨི་ཛི་རལ་དང་ཨ་རི་མཉམ་དུ་མཉམ་འབྲེལ་བྱས་བྱས་ཡིན་ན་ཨི་རན་ལ་འཇབ་རྒོལ་ཅིག་བྱས་པ་ཡིན་ཟེར་བ། འཇབ་རྒོལ་འདི་བྱེད་དགོས་ཡ་གི་རྒྱུ་མཚན་འདི་ཡིན་ན། ཨ་རི་གི་མི་ལ་སྲུང་སྐྱོབ་བྱེད་ཆེད་དུ་ཡིན། ཨིན་སྐད་ནང་ཞུས་ན། Protect the American people ལབ་སོང་ང་། འདི་ནང་བཞིན་གྱི་ཨ་རི་གི་གྲོགས་པོ་དེ་ཚོ་ལ་སྲུང་སྐྱོབ་བྱེད་ཆེད་དུ་ཡིན། དེ་ནས་ཨི་རན་གྱི་འཇིགས་སྐུལ་རིང་ལུགས་པ་དེ་ཚོས་ཨ་རི་ལ་ཨ་ནི་ཞེད་སྣང་སྐུལ་ཡ་ཅིག་ཡོད་མ་རེད་པས། འོ་འདི་མེད་པ་བཟོ་ཡ་བྱས་པ། གཙང་མ་བཟོ་ཡ། ཨི་ལི་མི་ནེཊ་ཟེར་འདུག་འོ་འདི་འདྲ་གཙང་བཟོ་བྱས་ཀྱི་ཡིན་ལབ་སོང་། གཏམ་བཤད་འདི་ནང་དོན་ཚན་གཉིས་པ་འདི་ག་རེ་བཤད་སོང་ལབ་ཡིན་ན། ཨི་རན་ནང་ལོགས་ལ་ཨ་ནི་རྡུལ་ཕྲན་མཚོན་ཆ་བཟོ་གི་ཡོད་རེད་ཟེར་བ། འདི་ནང་བཞིན་གྱི་གོ་མཚོན་དེ་འདྲ་མང་པོ་བཟོ་ཡས་ཀྱི་ལས་འཆར་ཅིག་འགྲོ་དང་འགྲོ་བཞིན་པ་རེད། བྱས་ཙང་ལས་འཆར་དེ་ཚོ་བཀག་སྡོམ་བྱེད་ཆེད་དུ། To stop ཟེར་འདུག་ག་བཀག་སྡོམ་བྱེད་ཆེད་དུ་ཡིན་ན་མཉམ་འབྲེལ་བྱས་བྱས་ཡིན་ན་ཨ་ནི་དེ་རིང་འཇབ་རྒོལ་བྱས་པ་ཡིན་ལབ། ཨི་རན་གྱིས་གོ་མཚོན་མང་པོ་ཅིག་བཟོ་གི་ཡོད་རེད་པ། དམིགས་བསལ་གྱི་རྡུལ་ཕྲན་མཚོན་ཆ་ཟེར་འདུག་ག Nuclear weapon། འོ་འདི་བཟོ་དུས་ཙམ་པ་ཡིན་ན་ཨ་རི་ལ་རེད་པ། ཨ་རི་གི་ལུང་པ་འདི་ལ་ཡིན་ན་ཨ་རི་ལ་ཉེན་ཁ་ཆེན་པོ་ཞེ་པོ་ཅིག་ཡོང་གི་འདུག་འོ་འདི་རྐྱེན་བྱས་ཡིན་ན་དེ་རིང་འཇབ་རྒོལ་བྱས་པ་ཡིན། ཨི་རན་ནང་ལོགས་ཡོད་པའི་རྡུལ་ཕྲན་མཚོན་ཆ་བཟོ་ས་དང་གོ་མཚོན་བཟོ་ས་གི་བཟོ་གྲྭ་དེ་ཚོ་མེད་པ་བཟོ་ཡས་དེ་ཡིན་ན། ཨ་ནི་ཨི་རན་ནང་ལོགས་ལ་རྡུལ་ཕྲན་མཚོན་ཆ་དང་གོ་མཚོན་བཟོ་ཡས་མེད་སྐྱོ་ཅིག་བཟོས་བྱས་མ་འོངས་པར་ད་ཨ་རིའི་ལུང་པ་ཡིན་ནའི་འདྲ། ཁོ་རང་ཚོའི་ཨ་རིའི་གི་གྲོགས་པོའི་ལུང་པ་དེ་ཚོ་ཡིན་ནའི་ལས་ཉེན་ཁ་མ་ཡོང་ཡ་ཅིག་ཡོད་རེད་པ། འོ་འདི་ཆེད་དུ་ཡིན། སྲིད་འཛིན་ཁྲོམ་གྱིས་ག་རེ་ལབ་སོང་ལབ་ཡིན་ན། ཁོ་ཚོ་ཟེར་བ་ཨི་རན་ཟེར་གྱི་ཡོད་རེད་ད། ཁོ་ཚོ་ཡིན་ན་ཨ་ནི་རྡུལ་ཕྲན་མཚོན་ཆ་ཁྱོན་ནས་རང་མེད་སྐྱོ་ཅིག་ཆགས་རེད་ཟེར་བ། ང་ཚོ་ཡིན་ན་ཨ་ནི་རྡུལ་ཕྲན་མཚོན་ཆ་འདི་རྩ་མེད་སྐོར་བཏང་གི་ཡིན། ཌི་སི་ཊྲོའི་ཟེར་འདུག་ག་རྩ་བ་ནས་གཙང་མ་བཟོ་གི་ཡིན་ལབ་སོང་། ཨི་རན་ནང་ལོགས་ལ་འཇིགས་སྐུལ་རིང་ལུགས་པའི་ཚོགས་པ་འདྲ་མང་པོ་ཞེ་དྲག་ཡོད་རེད། སྔོན་མ་ནས་བྱས་ཨ་རི་ལ་ཧང་སང་གི་ཉེན་ཁ་ཅིག་ཆགས་བསྡད་ཡོད་རེད་ཟེར་བ། ལོ་མང་པོའི་སྔོན་ནས། Many years ལབ་སོང་ང་། འོ་དེ་ཚོ་ཡིན་ན་ཚོགས་པ་ཁ་ཤས་ཤིག་འདུག་རེད་པ། ཧེ་ཛོ་བེ་ལ་ལབ་དང་འདྲ་མང་པོ་ཞིག་འདུག་འོ་དེ་ཚོ་ཚང་མ་ལོ་ཨ་ནི་གཙང་མ་བཟོ་ཡ་བྱས་པ། གཙང་བཟོ་བྱེད་ཆེད་དུ་ཡིན་ལབ། དོན་ཚན་བཞི་པ་འདི་ག་རེ་བཤད་སོང་ལབ་ཡིན་ན། ཨི་རན་ནང་ལོགས་ལ་ཨ་ནི་ད་གཞུང་དང་དམག་ཁང་དང་དེ་ཚོ་ཚང་མ་ལོ་མེད་པ་བཟོས་བྱས་རེད་པ། སེམས་ཤུགས་སྤར་ཡ་བྱས་པ། To encourage ཟེར་འདུག་ཨི་རན་ནང་ལོགས་ལ་འགྱུར་བ་ཆེན་པོ་ཞིག་འགྲོ་ཐུབ་ཡས་ཀྱི་ཨ་ནི་གཙང་བཟོ་ཅིག་བཟོ་གི་ཡོད་ཟེར་བ། སྲིད་འཛིན་ཁྲོམ་གྱིས་ཨི་རན་གྱི་མི་དེ་ཚོ་ལ་རེ་སྐུལ་བྱས་ཟེར་བ། ཨེ་ཕིལ་ཟེར་འདུག་ཁ་ཐུག་གོ་ར་བཤད་བྱས་པ། ཨི་རན་གྱི་མི་དེ་ཚོ་ལ་དེ་རིང་གི་ཨོ་པ་རེ་ཤན་ཟེར་བ་དམག་དེ་ཡིན་ན་ཁྱེད་ཚོ་ལ་གོ་སྐབས་ཅིག་སྤྲད་ཡོད་རེད། གོ་སྐབས་ཅིག་བཟོས་ཡོད་རེད། དེ་ཡིན་ན་ཁྱེད་ཚོའི་གི་གཞུང་དེ་བརྗེ་པོ་ཞིག་བརྒྱབ་བྱས་རེད་པ། Take over your government ཟེར་འདུག་གཞུང་དེ་བརྗེ་པོ་ཞིག་བརྒྱབ་བྱས་ཡིན་ན། སྔོན་མ་གི་དཔོན་པོ་སྡུག་ཅག་དེ་ནི་ཨི་རན་གྱི་མི་མང་སྡུག་པོ་བཏང་ཡ་དང་། ཨི་རན་གྱི་དཔལ་འབྱོར་ཉམས་རྒུད་འགྲོ་ཡ་དང་དཀའ་ལས་ཁག་པོ་ཤོར་བ། འོ་འདི་གཞུང་བརྗེ་པོ་རྒྱག་ཡ་གི་གོ་སྐབས་ཅིག་ཡོད་རེད་བྱས་བྱས། དེ་འདྲས་ཀྱི་ནི་ སྐར་མ་8་བྱས་པའི་གཏམ་བཤད་བྱས་སོང་། ནས་ད་ལྟ་ཨི་ཛི་རལ་གྱི་དཔོན་པོ་མཐོ་ཤོས་ནེ་ཐན་ཡ་ཧུ་གིས་ཡིན་ནའི་རྒྱལ་སྤྱིའི་གསར་ཁང་གི་CNNཡོད་པ་ཁོ་རང་གིས་ཨ་ནི་གཏམ་བཤད་བྱས་སོང་བ། ག་རེ་བཤད་སོང་ལབ་ཡིན་ན་ཨི་ཛི་རལ་གྱིས་ཨ་རི་མཉམ་དུ་མཉམ་འབྲེལ་བྱས་བྱས་རེད་པ། ཨ་རི་ལ་རོགས་སྐྱོར་བྱས་བྱས་ཡིན་ན། ཁྲོམ་གྱི་གཏམ་བཤད་བྱེད་རྒྱུ་དང་ནང་དོན་འདྲ་པོ་འདྲ་པོ་རེད་ཤག་ཁོ་རང་ཚོ་ལ་ཉེན་ཁ་བཟོ་མཁན་དེ་མེད་པ་བཟོ་ཡ་གཅིག་བྱས། དེ་ནས་རྡུལ་ཕྲན་མཚོན་ཆ་བཟོ་མཁན་གྱི་བཟོ་གྲྭ་ཅིག་ཡོད་རེད་པ། དེ་ཚོ་རྩ་མེད་བཏང་ཡ་གཅིག་བྱས། དེ་ནས་ཨི་རན་གྱི་ད་ལྟ་དཔོན་པོ་སྡུག་ཅག་ཞིག་འདུག་ག་དེ་དང་དམག་མི་སྡུག་ཅག་དེ་ཚོ་ཡིན་ན་མེད་པ་བཟོ་ཡ་བྱས། དེ་ནས་ཨི་རན་ནང་ལོགས་ལ་རེད་པ། འགྱུར་བ་བཏང་ཡ་ཞིག་མེད་པའི་གཞུང་འགྱུར་བ་བཏང་ཡ་ཅིག་བྱས། དེ་ནས་ཡིན་ན་ཨ་ནི་ད་ཨི་རན་ནང་ལོགས་ལ་ཞི་བདེ་བསྐྲུན་ཡ་ད་བདེ་སྐྱིད་བསྐྲུན་ཡ་བྱོས་པ་འོང་དེ་ཆེད་དུ་ཡིན་བྱས་བྱས་ཡིན་ན་ནེ་ཐན་ཡ་ཧུ་གིས་རྒྱལ་སྤྱིའི་གི་གསར་ཁང་ནང་མཉམ་སྤྱོད་བྱས་སོང་དེ་འདྲས་ཅིག་འོང་དེ་འདྲས་ཨི་རན་དང་ནི་ཨ་རི་ཨི་ཛི་རལ་དམག་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཉིས་པ་འདི། དཀྱིལ་ཤར་གྱི་ལུང་པ་མང་པོ་ཅིག་ནང་ལོགས་ལ་ད་ལྟ་ཨི་ཛི་རལ་དང་ཨ་རིས་ཨི་རན་ལ་འཇབ་རྒོལ་བྱས་པའི་རྐྱེན་བྱས་ཡིན་ན་གནམ་གྲུ་ཡར་མར་འཕུར་ཡས་དེ་ཡིན་ན་མཚམས་འཇོག་བྱས་ཤག་གནས་སྐབས་རིང་ག་དེ་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། ད་ལྟ་དཀྱིལ་ཤར་གྱི་ལུང་པའི་ནང་ཡོད་པའི་ས་ཆ་མང་པོ་ཞིག་འདུག་ར། ཨི་ཛི་རལ་བྱས། UAEབྱས། ཁ་ཐར་ལ་བྱས། ཁུ་ཝེད་བྱས། བྷ་རེན་བྱས། ཨི་རག་བྱས། དེ་ནས་ཨི་རན་གྱི་ཆ་ཤས་ཁ་ཤས་ཤིག་འདུག་ར་བ། འོང་དེ་ཚོ་ཡིན་ན་ད་ལྟ་མི་མང་ཡར་མར་འགྲུལ་བཞུད་བྱེད་ཀྱི་གནམ་གྲུ་ཅིག་ཡོད་ར་བ། འོང་དེ་ཚོ་ཚང་མ་ལོ་ཡིན་ན་ཨ་ནི་མཚམས་བཞག་པ་རེད་ད་ལྟའི་ཆ་ནས། ད་དཀྱིལ་ཤར་གྱི་ལུང་པ་དེ་ཚོས་ག་རེ་བཤད་འདུག་ལབ་ཡིན་ན་ད་ལྟ་མི་མང་གི་བདེ་འཇགས་ཀྱི་ཆེད་དུ་ཨ་ནི་གཞུང་གིས་ད་ལྟའི་ཆ་ནས་གནམ་གྲུ་འཕུར་ཡས་དེ་ཨ་ནི་མཚམས་བཞག་པ་ཡིན་བཤད་སོང་། ད་དཀྱིལ་ཤར་གྱི་ལུང་པ་རེད་བ། མི་ཌལ་ཨིསཊ་ཟེར་བ་ཨིན་སྐད་ནང་བཤད་པ་ཡིན་ན་ཁོང་ཚོའི་གི་ལུང་པ་ནས་བྱས་ད་ལྟ་ཧྥ་རན་སི་ལ་འཕུར་ཡས་བྱས་རེད་བ། British Airways ལབ་ཞིག་འདུག Air Franceབྱས། British Airways ལབ་བྱས། དེ་ནས་Lufthansa ལབ་ཞིག་འདུག Wizz Air ལབ་བྱས། Aegean Airline ལབ་ཞིག་འདུག་འོང་དེ་ཚོ་ཚང་མ་ལོ་ཨ་ནི་མཚམས་བཞག་ཡོད་རེད་ས། དེ་ནས་དཀྱིལ་ཤར་གྱི་ལུང་པ་དེ་ཚོ་དུ་བྷའི་ལབ་དེ་ཚོའི་ནང་ལ་Emirates ལབ་དང་Etihad ལབ་Abu Dhabi ལབ་ཞིག་འདུག་ཨ་ནི་Fly Dubai ལབ་དེ་ཚོ་ཚང་མ་ལོ་མཚམས་བཞག་ཡོད་རེད། དེ་ནས་ཨ་ནི་ལུང་པ་གཞན་པ་ལ་རྒྱལ་སྤྱི་གི་ཇ་པན་ལ་འགྲོ་ཡ་རེད་བ། འོང་དེ་ཚོ་བྱས། ཊར་ཀིཤ་བྱས། Air India, Indigo India ལབ་བྱས། དེ་ཚོ་ཨ་ནི་ཚང་མ་ལོ་ཡིན་ན་འཕུར་ཡས་མེད་སྐྱོ་བཟོས་པ་རེད་ས། འོང་དེ་འདྲའི་དཀྱིལ་ཤར་གྱི་ལུང་པའི་གནམ་གྲུ་དེ་ཚོ་འཕུར་ཡས་མེད་སྐྱོ་ཅིག་བཟོས་ཤག་མི་མང་གི་བདེ་འཇགས་ཆེད་དུ་འདྲའི་གི་གནས་ཚུལ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་དེ། མདང་དགོང་དགོང་དག་མ་རེད། ད་ཁ་སང་ཁ་ཉིན་ག་ཨབ་གྷ་ནི་སི་ཐན་དང་པ་ཀི་སི་ཐན་དེ་གཉིས་གཉིས་བར་དུ་ས་མཚམས་ལ་ཨབ་གྷ་ནི་སི་ཐན་གྱིས་དང་པོ་པ་ཀི་སི་ཐན་གྱི་དམག་མི་གཉིས་བསད་ཚར། དེ་ནས་འཇབ་རྒོལ་བྱས་རྗེས་དམག་ཤུགས་ཆེན་པོ་ཞིག་བརྒྱབ་སོང་བ། ཏཱ་ལི་བན་མཉམ་དུ་རེད་བ། འོང་དེ་ལ་ཨ་རིའི་གི་སྲིད་འཛིན་ཁྲོམ་ཟེར་བ་དམིགས་བསལ་གྱི་ཨ་རིའི་གི་གཞུང་གིས་ག་རེ་བཤད་འདུག་ལབ་ཡིན་ན། པ་ཀི་སི་ཐན་གྱིས་ཨབ་གྷ་ནི་སི་ཐན་ལ་དམག་བརྒྱབ་ཡས་དེ་ཡིན་ན། སོ་སོ་ལ་སྲུང་སྐྱོབ་བྱེད་ཆེད་དུ་དམག་བརྒྱབ་རེད། དེ་འགྲིག་གི་རེད་བྱས་རྗེས་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་བྱས་ཤག་ཝ་ཤིང་ཏོན་གྱིས་ག་རེ་བཤད་འདུག་ལབ་ཡིན་ན་ཨབ་གྷ་ནི་སི་ཐན་གྱི་ཏཱ་ལི་བན་ཞེས་པ་དེ་འཇིགས་སྐུལ་རིང་ལུགས་པའི་ཚོགས་པ་ཅིག་རེད་ཟེར་བ། བྱས་ཙང་འཇིགས་སྐུལ་རིང་ལུགས་པའི་ཚོགས་པ་ཅིག་གིས་ཨ་ནི་པ་ཀི་སི་ཐན་གྱི་ས་མཚམས་སྲུང་མཁན་གྱི་དམག་མི་གཉིས་བསད་པའི་རྐྱེན་བྱས་ཨ་ནི་པ་ཀི་སི་ཐན་གྱིས་ཕར་དམག་བརྒྱབ་པའི་དེ་ལ་ནོར་འཁྲུལ་ཡོད་མ་རེད་ལབ་རེད། ག་ཅི་ལབ་ན་ཨབ་གྷ་ནི་སི་ཐན་ཏཱ་ལི་བན་གཞུང་གིས་ཁ་སང་རྒྱལ་སྤྱིའི་ཁོ་རང་ཚོའི་གི་གསར་ཁང་ནང་ག་རེ་བཤད་ལབ་ཡིན་ན་པ་ཀི་སི་ཐན་གྱིས་རེད་བ། ཨ་ནི་རྒྱལ་སྤྱིའི་གི་ཁྲིམས་ནས་འགལ་འདུག་ལབ་ར། འོང་དེ་ཝ་ཤིང་ཏོན་གྱིས་ཨ་ནི་ཁྲིམས་ནས་འགལ་ཡོད་མ་རེད། དེ་སོ་སོ་སོ་ལ་སྲུང་སྐྱོབ་བྱེད་ལ་ཐོབ་ཐང་ཡོད་རེད། ཨིན་སྐད་ནང་ཞུས་པ་ན་right to defend your itself ལབ་ཤག་འོང་དེ་འདྲའི་པ་ཀི་སི་ཐན་དང་ཨབ་གྷ་ནི་སི་ཐན་བར་དུ་དམག་དང་འབྲེལ་བའི་གསར་འགྱུར་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་མཐའ་མ་དེ་ཨོ་སི་ཁྲུ་ལི་ཡ་དང་འབྲེལ་བའི་གསར་འགྱུར་ཅིག་རེད་ཤག་ཟེར་བ། ཨོ་སི་ཁྲུ་ལི་ཡ་གི་སྲིད་བློན་ཨན་ཐོ་ནི་ཨལ་པ་སིས་ཟེར་བ་ཁོང་ཁོ་རང་གི་བསྡད་ས་ཡོད་མ་རེད་པས། གཞུང་འབྲེལ་དང་འབྲེལ་བའི་བཞུགས་ས་ཅིག་ཡོད་རེད་པ། འོང་དེ་ནས་མར་ཐོན་དགོས་ཁེལ་ཤག་ག་རེ་བྱས་ནས་ཞུས་པ་ཡིན་ན་ད་ཨོ་སི་ཁྲུ་ལི་ཡ་གི་སྲིད་བློན་ཁོང་གི་བཞུགས་ས་དེ་གནས་སྐབས་རིང་ག་ཨ་ནི་མར་སྟོང་པ་བཟོ་དགོས་ཁེལ་བ་རེད་ཟེར། ཁོ་རང་དེ་ལ་བཞུགས་ཡས་ལ་ད་སྲོག་ལ་ཉེན་ཁ་ཅིག་ཆགས་བསྡད་ཡོད་རེད་ཟེར། ག་ཅི་ལབ་ཡིན་ན་ཁ་སང་སྤྱི་ཟླ་2་པའི་ཚེས་པ་24 2026་ལ་རེད་པ། ཨ་ནི་ད་ལྟ་ཁོ་རང་གི་བཞུགས་ས་The Lodge ལབ་ཞིག་འདུག་ཀེན་བེ་ར་ཞེས་པའི་ས་ཆ་འདི་ལ་རེད་པ། ཨ་ནི་bomb threat ཟེར་གྱི་འདུག་གས། འབར་རྫས་ཀྱི་ཉེན་ཁ་ཅིག་བྱུང་བ་རེད་ཟེར། འོང་དེ་རྐྱེན་བྱས་ཡིན་ན་ད་ལྟའི་གནས་སྐབས་རིང་ག་ཨ་ནི་ཁོ་རང་གི་བཞུགས་གནས་དེ་ནས་ཕར་ས་ཆ་གཞན་པ་ལ་ཐད་དགོས་ཁེལ་ཤག་ཨོ་སི་ཁྲུ་ལི་ཡ་གི་གཞུང་གི་ཉེན་རྟོག་པས་རེད་པ། ཁོ་རང་གི་བཞུགས་ས་དེ་ལ་ཨ་ནི་བརྟག་དཔྱད་བྱེད་དུས་ཙམ་པས་ཡིན་ན་འབར་རྫས་ཡིན་ནའི་ལ་འབར་ཡོད་མ་རེད་ཟེར། ད་འོང་དེ་བྱས་བྱས་ཡིན་ན་རྗེས་ལ་གཏན་འཁེལ་བྱས་ཡིན་ན་ཁོ་རང་གི་བཞུགས་ས་དེ་ལ་ཨ་ནི་ཉེན་ཁ་མི་འདུག་ལབ་བསྡད་ཤག་བྱས་ཙང་དེ་ནས་ཨལ་པ་ནིས་ལབ་ཁོང་རེད་པ། ཁོ་རང་གི་བཞུགས་ས་ལ་ཕར་ལོག་ཐེབས་རེད། ད་ལྟ་འབར་རྫས་བཞག་མཁན་ཅིག་ཡོད་མ་རེད་པས། ཁོ་རང་གི་ནང་ལ་རེད་པ། འོ་འདི་ཡིན་ན་གང་ལྟར་རྒྱ་ནག་གི་ཨ་ནི་ཚོགས་པ་ཅིག་རེད་ས། ཚོགས་པ་དེ་ཡིན་ན་རྒྱ་ནག་ནང་ལོགས་ལ་ཨ་ནི་བཀག་སྡོམ་བྱེད་ས་ཀྱོག་གི་ཚོགས་པ་ཅིག་རེད་ཤག་བམ་གྱི་ཨ་ནི་ཉེན་ཁ་ཡོད་རེད་ལབ་དེ་ཡི་གེ་ཞིག་བཏང་རེད་ས། ཨི་མེལ་ཟེར་བ། ཨི་མེལ་ཞིག་བཏང་བྱས་ཡིན་ན། ཁོ་ཚོས་ད་ཁྱེད་རང་གི་བསྡད་ས་དེ་ལ་ཨ་ནི་བམ་གྱི་ཉེན་ཁ་ཡོད་རེད་ལབ་རེད་ས། ཡི་གེ་བཏང་མཁན་དེ་ཡིན་ན་ཧྲན་ཡུན་ལབ་ཞུ་འདུག་རེད་པ། འོ་དེ་ཨོ་སི་ཁྲུ་ལི་ཡ་ནང་ལོགས་ལ་ཨ་ནི་རྒྱ་མིའི་གི་གཞས་འཁྲབ་ཡ་དང་རོལ་དབྱངས་ཀྱི་དེ་འདྲས་ཀྱི་བཟོ་ཚོང་ཁང་ཅིག་རེད་ཤག་འོ་དེ་ཡིན་ན་ད་ལྟ་ཁོ་ཚོ་གཞས་འཁྲབ་ཡ་དང་དེ་ཚོ་ཡིན་ན་རྒྱལ་སྤྱིའི་ནང་ལོགས་ལ་གཞས་འཁྲབ་པར་འགྲོ་གི་རེད་ས། ཡིན་ནའི་ལས་རྒྱ་ནག་ལ་བཀག་སྡོམ་བྱས་ཡོད་རེད་ས། ཚོགས་པ་དེ་སུ་དང་འབྲེལ་བ་འདུག་ལབ་ཡིན་ན། ད་ལྟ་རྒྱ་ནག་ནང་ལོགས་ལ་བཀག་སྡོམ་སྔོན་མ་ནས་བྱས་པའི་ཧྥ་ལུན་ཀུང་ལབ་ཞུ་བ། འོ་དེ་དང་འབྲེལ་བ་ཡོད་རེད་ས་རེད་པ། འོ་དེ་ཚོའི་གི་ཚོགས་པ་དེ་ཡིན་ན་ཨོ་སི་ཁྲུ་ལི་ཡ་གི་སྲིད་བློན་ལ་ཨ་ནི་ཡི་གེ་ཞིག་བཏང་བྱས་ཁྱེད་རང་བསྡད་ས་ལ་བམ་ཡོད་རེད་ཟེར་བྱས་འཇིགས་སྐུལ་བྱས་པ་རེད། ཨ་ནི་ཁོ་རང་བསྡད་ས་ནས་མར་ཐོན་དགོས་ཁེལ་ཤག་ཨོ་སི་ཁྲུ་ལི་ཡ་གི་སྲིད་བློན་གྱི་ཚེ་སྲོག་ལ་ཉེན་ཁ་ཡོང་འགྲོ་བྱས་པའི་ཨ་ནི་གནས་ཚུལ་ཞིག་འདུག་ཞུ་ཡ་ཡིན། ལགས་སོ། དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་མཉམ་སྤྱོད་ཞུ་ཡའི་ལེ་ཚན་དེ་མཇུག་བསྡུ་ཡ་ཡིན། ལེ་ཚན་རྗེས་མའི་ནང་ང་རང་ཚོ་ཡང་བསྐྱར་མཇལ། མ་མཇལ་བར་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། ཞུ་བདེ་ཅང་གོ། Bye bye.